བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་9པའི་ཚེས་པ་23དང་། ཕྱི་ལོ་2014ལོའི་ཟླ་བ་11པའི་ཚེས་པ་14གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡས་གཙོ་བོ་གྱུར་པའི་དད་ལྡན་མང་ཚོགས་ལ་ཉི་མ་གསུམ་གྱི་ཆོས་འབྲེལ་མཇུག་སྒྲིལ་མཛད་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་ཞི་ཅིན་ཕིང་དང་མཉམ་དུ་བོད་ཀྱི་གནད་དོན་སྐོར་གླེང་སློང་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་བོད་མིའི་བཟོ་ཚོགས་ཁག་ལ་མངའ་སྡེ་གཞུང་དེབ་སྐྱེལ་ཚོགས་པའི་ཁྲིམས་སྒྲིག་དང་འབབ་ཁྲལ། ཚོང་ཁྲལ་བཅས་ཀྱི་སྐོར་ལ་ཟབ་སྦྱོང་ཞིག་གནང་འགོ་ཚུགས་ཡོད་པ་རེད། ཨུ་རུ་སུ་རྒྱལ་ས་མོ་སི་ཀོར་བོད་དང་རུ་སོག་རྒྱ་གར་བཅས་བར་གྱི་ཆོས་དང་ལོ་རྒྱུས་འབྲེལ་བའི་སྐོར་གྱི་ལྷན་ཚོགས་ཤིག་གནང་འདུག་རཱཇ་པུར་དཔལ་ས་སྐྱའི་ཆོས་སྒར་དབུ་བརྙེས་ནས་ལོ་ངོ་50ཧྲིལ་པོ་འཁོར་བའི་རྗེས་དྲན་རྟེན་འབྲེལ་མཛད་སྒོ་གཟབ་རྒྱས་གནང་འདུག་ཕྱི་དྲིལ་དྲུང་ཆེ་བདག་པོ་བསོད་ནམས་ནོར་བུ་ལགས་མོན་རྟ་དབང་ནང་སྐོང་ཚོགས་གནང་བའི་བོད་དོན་ལྷན་ཚོགས་ནང་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་ད་རིང་བྱིས་པའི་ཉིན་མོ་དང་འཛམ་གླིང་གཅིན་སྙིའི་ན་ཚའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། དེ་ག་ནང་བཞིན་གཟའ་འཁོར་འདིའི་ནང་ཐོན་པའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུས་པ་དང་བཅས། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་གྲངས་600གཙོ་བོ་གྱུར་བའི་ཡུལ་གྲུ་ཁག་57ནས་ཕེབས་པའི་ཆོས་ཞུ་བ་ཁྱོན་བསྡོམས་4600བརྒལ་བར། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་དབུ་འཛུགས་མཛད་དེ། ཁ་སང་ཚེས་པ་13ཉིན་གསུང་ཆོས་གནང་སྒོ་ཁག་ཡོངས་སུ་མཇུག་སྒྲིལ་མཛད་ཡོད་པ་རེད། ཁ་སང་ཆོས་འབྲེལ་ཉིན་མཐའ་མའི་སྐབས་སུ་འཕགས་པ་སྤྱན་རས་གཟིགས་ཕྱག་བཞིའི་རྗེས་གནང་སྩལ་བ་དང་སྦྲགས་གསུང་ཆོས་མཇུག་སྒྲིལ་མཛད་ཡོད་པ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲ་གི་ཨེ་ནི་བྱིན་རླབས་རང་ལ་ཐོབ་སོང་སྙམ་པ་གནང་ཤོག་ཨ། ད་བྱིན་རླབས་ཐོབ་པའི་ལག་རྗེས་དེ་ལ་ད་དུས་ད་ནས་བཟུང་བ་ཅིག་གིས་ཨེ་ནི་རབ་བྱུང་ན་གཞན་ལ་ཕན་བཏགས། གལ་སྲིད་ཕན་བཏགས་མ་ཐུབ་ན་ཡང་གནོད་པ་བྱེད་ཀྱི་མེད་བསམ་པ་ཅིག་གིས་དམ་བཅའ་བཞག་འདུག་གནང་ཤོག་ཨ། ༸གོང་ས་མཆོག་གིས་ཀོ་རི་ཡའི་ཆོས་ཞུ་བ་རྣམས་ཀྱི་དོགས་འདྲི་ཁག་ལ་ཡང་བཀའ་ལན་སྩལ་འདུག་ཟླ་བ་འདིའི་ཚེས་པ་12ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་གི་རྒྱལ་ས་པེ་ཅིང་མི་དམངས་ཚོགས་ཁང་ཆེན་མོའི་ནང་། རྒྱ་ནག་དང་ཨ་རི་གཉིས་ཐུན་མོང་ཐོག་གསར་འགོད་ལྷན་ཚོགས་གནང་སྐབས་བོད་ཀྱི་གནད་དོན་སྐོར་གླེང་སློང་གནང་འདུག་ཁོང་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཤིག་ཡིན་པར་ངོས་འཛིན་གནང་གི་ཡོད་པས། རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཀྱང་བོད་མིའི་ངོ་བོ་མཚོན་པའི་སྐད་ཡིག་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་དག་སྲུང་སྐྱོབ་ཆེད་དུ་རྒྱ་ནག་གི་འགོ་ཁྲིད་ཚོས་འབད་བརྩོན་བྱེད་དགོས་པའི་སྐུལ་མ་ཡང་གནང་འདུག། I did note that we recognize Tibet as part of the People's Republic of China. We are not in favor of independence, but we did encourage Chinese authorities to take steps to preserve the unique cultural, religious, and linguistic identity of the Tibetan people. སྲིད་འཛིན་ཨོ་བྷ་མས་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་བཀའ་མོལ་ལྷུག་པོ་བྱུང་ཡོད་པ་གསུངས་འདུག་དེ་བཞིན་ཁོང་གིས་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་ཡང་འགྲོ་བ་མིའི་གཞི་རྩའི་རང་དབང་ཁག་སྲུང་སྐྱོབ་གནང་མཁན་གྱི་རྒྱལ་ཁབ་དེ་དག་གོང་འཕེལ་དང་ལམ་ལྷོང་ལྡན་པ། དེ་བཞིན་མི་མང་གི་མངོན་འདོད་སྒྲུབ་ཐུབ་པ་བཅས་ཡོང་གི་ཡོད་པ་ཡང་གསུངས་འདུག་སྲིད་འཛིན་ཨོ་བྷ་མ་མཆོག་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་དཔལ་འབྱོར་མཉམ་ལས་རྩ་འཛུགས་ཀྱི་འགོ་ཁྲིད་པའི་གྲོས་ཚོགས་སུ་མཉམ་ཞུགས་གནང་བ་དང་བསྟུན་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཟླ་བ་འདིའི་ཚེས་པ་13ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ཟུང་འབྲེལ་ཐོག་ལྡི་ལི་བསམ་ཡས་གླིང་བོད་ཁྱིམ་ཉིན་སློབ་ཚོགས་ཁང་དུ་ནང་སྲིད་ཁྱབ་ཁོངས་བོད་མིའི་བཟོ་ཚོགས་ཁག་ལ་མངའ་སྡེ་གཞུང་དེབ་སྐྱེལ་ཚོགས་པའི་ཁྲིམས་སྒྲིག་དང་འབབ་ཁྲལ་ཚོང་ཁྲལ་བཅས་ཀྱི་སྐོར་ལ་ཟབ་སྦྱོང་ཞིག་གནང་འགོ་ཚུགས་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། སྲིད་བྱུས་འདི་གཞི་རྩའི་ཤོག་གྲངས་ཉུང་ཉུང་ཕྱིན་པ་ཡིན་ན་ཡང་། རྒྱ་གར་གཞུང་ཐོག་ནས་བོད་པའི་སྒང་ལ་གཟིགས་ཕྱོགས་དེ་ཁ་གསལ་པོ་ཞེ་པོ་ཕྱིན་པ་ཅིག་སྔོན་ལའི་ནང་ལ་བོད་འདི་བཙན་བཟུང་བྱས་པའི་ངོས་འཛིན་བྱས་པའི་ཐོག་ཨ་ནི་བོད་པའི་གི་གནས་བབ་ད་ག་ནང་བཞིན་ས་ཆ་ཁག་ཡིན་པ་ཡིན་ན་ད་བོད་མི་སྒྲིག་འཛུགས་ཀྱི་ཚབ་འདི་ནང་སྲིད་ལས་ཁུངས་འདི་ནང་ནས་CTRC་བྱས་པའི་ཐོག་ནས་ས་ཆ་ཁྱབ་ཁོངས་འདི་གའི་ཡིན་པ་ཡིན་ན་འདིའི་ཁོངས་ལ་འགྲོ་དགོས་ཀྱི་ཡོད་པ། ད་ག་ནང་བཞིན་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་ཡང་མངའ་སྡེ་གཞུང་ཐོག་ནས་མཐུན་འགྱུར་གནང་ཡ་འདི་ད་ཁོ་གློག་ཆུ་ག་རེ་ཡིན་པ་ཡིན་ན་གནང་དགོས་ཡ་འདི་གའི་ལམ་སྟོན་ཡོད་བཞག་པ། ད་ག་ནང་བཞིན་ཤེས་ཡོན་ཐོག་ནས་ཡིན་པ་ཡིན་ན་ཡང་གོ་སྐབས་ག་རེ་ཡོད་མེད། ད་ག་ནང་བཞིན་ཨ་ནི་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ག་འདྲས་བྱས་བྱས་ཐོབ་ཐང་ཡོད་མེད། དམིགས་བསལ་ཁྱད་ལས་པ་གི་ཤེས་ཡོན་ཨེམ་ཆི་དང་ཨིན་ཇི་ནི་ཡར་དེ་འདྲ་ཡིན་པ་ཡིན་ན་མཇུག་མ་སོ་སོ་གི་ལས་ཁུངས་ཟེར་ནའི་རེད། སྨན་ཁང་ཟེར་ནའི་རེད། ཀི་ལི་ནིག་བཙུགས་ཆོག་ཡ་དེ་གའི་ཐོག་ནས་ཡིན་པ་ཡིན་ན་ལམ་སྟོན་ཡོད་བཞག་པ། དབུས་གཞུང་ཐོག་ནས་ལས་གཞི་ཁག་ག་འདྲ་ཞིག་ཡོད་པ་ཡིན་ན་ཡང་རོགས་དངུལ་ག་འདྲ་ཞིག་གནང་གི་ཡོད་པ་ཡིན་ན་ཡང་འདི་གའི་ལ་ཡིན་པ་ཡིན་ན་ཡང་ཨ་ནི་བོད་པ་ཚོ་ཆ་ཤས་ལེན་ཐུབ་ཐུབ་ཡ་དང་། མངའ་སྡེ་ཐོག་ནས་ཡིན་པ་ཡིན་ནའི་ཡང་གནང་དགོས་ཀྱི་རེད་ཞེས་ཅིག་དབུས་གཞུང་ནས་ལམ་སྟོན་གནང་བཞག་པ་འདི་གའི་མང་པོ་ཅིག་ཁ་གསལ་པོ་ཅིག་ཡོད་པ་འདི་ཞེ་དྲག་གི་ཁ་སོ་གནས་ཚུལ་ཡག་པོ་རེད་ཞེས་ཞུ་ཡ་ཡིན། གང་ཟེར་ན་ད་ང་ཚོའི་རྒྱ་གར་ལ་ཡོད་པའི་བོད་མི་གི་གནས་བབ་འདི་ཐོག་ལ་རྒྱ་གར་གཞུང་ཐོག་ནས་གཟིགས་སྟངས་ག་འདྲ་ཡིན་མེད། ལས་གཞི་དང་སྲིད་ཇུས་ག་འདྲ་འཛིན་གྱི་ཡོད་མེད་གསལ་པོ་ཞེ་དྲག་བྱས། འདི་ནང་ནས་བོད་མི་སྒྲིག་འཛུགས་ལ་ངོས་འཛིན་གནང་སྟངས། དམིགས་བསལ་ས་གནས་ས་ཐོག་ལ་ས་གནས་ཀྱི་ས་གནས་འགོ་འཛིན་ལ་TSO་ཞེས་བྱས་ཡིག་ཆ་རང་ལ་འཁོད་ཡོད་པའི་གནས་སྟངས་ཆགས་ཡོད་དུས་སྐབས་ལ་ས་གནས་འགོ་འཛིན་ལ་ཡིན་པ་ཡིན་ནའི་ཡང་རྒྱ་གར་གཞུང་རང་ཐོག་ནས་གཟིགས་རྟོག་ག་འདྲ་ཡིན་མེད། འདི་ནང་ནས་བོད་པའི་ཆེད་དུ་ཡིན་དུས་སྐབས་ལ་ཨ་ནི་འདི་གའི་ལས་གཞི་ཁག་སྲིད་ཇུས་འདི་གའི་གི་ཐོབ་ཐང་རག་མཁན་འདི་གའི་RC་ཡོད་མཁན་ཡིན་དགོས་ཀྱི་ཡོད་པ་དེ་ཁ་གསལ་པོ་ཞེ་དྲག་ཅིག་ཐོན་ཡོད། འདི་ཡིན་དུས་སྒང་ལ་སྤྱི་ཡོངས་ནས་དབུས་གཞུང་ནས་ལས་གཞི་རེད། བུ་ལོན་གཡར་སྟངས་ཡན་ཆད་རེད། ད་ག་ནང་བཞིན་མངའ་སྡེ་གཞུང་ཐོག་ནས་ག་རེ་གནང་དགོས་ཀྱི་ཡོད་མེད་འདི་གའི་ཚང་མ་གསལ་པོ་ཅིག་འཁོད་པའི་གི་ཡིག་ཆ་ད་ཁ་གསལ་གསལ་ཤོས་དེ་ཆགས་ཀྱི་ཡོད་ཙང་འདི་ང་ཚོ་ལ་དངོས་གནས་རང་གནས་ཚུལ་ཡག་པོ་ཞེ་པོ་ཅིག་རེད། གྲུབ་འབྲས་ཡིན་ནའི་ཡང་ཆེན་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་ཡིན་ནའི་ཡང་རྒྱ་གར་གཞུང་ཐོག་ནས་སྲིད་ཇུས་འདི་གསལ་པོ་ཞེ་དྲག་བྱུང་བ་རེད། ལག་བསྟར་བྱེད་པའི་སྐབས་ལ་ད་མངའ་སྡེ་དང་ས་གནས་ས་ཐོག་ལ་རག་ལས་ཡོང་གི་ཡོད་རེད། འདི་ཡིན་དུས་སྒང་ལ་མངའ་སྡེ་དང་ས་གནས་ས་ཐོག་གི་གནས་ཚུལ་མ་འདྲ་མ་འདྲ་བྱུང་གི་ཡོད་རེད། འདི་ཡིན་དུས་སྒང་ཁ་ཡོད་ལག་ཡོད་ལག་བསྟར་བྱེད་པའི་སྐབས་ལ་ག་འདྲ་བྱུང་གི་ཡོད་མེད་འདི་ས་གནས་འགོ་འཛིན་གཙོས་པའི་བཟོ་གཞི་ཁག་གི་འགན་འཛིན་མཉམ་འབྲེལ་འགན་འཛིན་སྤྱི་ཡོངས་ལ་ཐད་ཀར་འབྲེལ་བ་ཡོད་པ་ཆགས་ཡོད་དུས་སྒང་ལ་ད་ལན་ཉི་མ་གསུམ་བཞི་རིང་རྣམ་པ་ཚོ་འཛོམས་པའི་ཐོག་ནས་བཀའ་བསྡུར་ལྷུག་པོ་བྱུང་བ་ཡིན་པ་ཡིན་ན་ལག་བསྟར་བྱེད་པའི་སྐབས་ལ་ཨ་ནི་ཚགས་ཚུད་པ་དང་ཨ་ནི་ཁོ་ཐུགས་ཕན་གསོས་པའི་ཡོང་ཡ་ཆེད་དུ་དེ་འཛོམས་བཞག་པ་ཆགས་ཡོང་གི་ཡོད་རེད། དེ་བཞིན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཟབ་སྦྱོང་དབུ་འབྱེད་ཀྱི་གསུང་བཤད་གནང་འདུག། དེ་རིང་གི་ཚེས་13་གི་ཟབ་སྦྱོང་འདི་དང་ཨ་ནི་ཚེས་15་གི་ཟབ་སྦྱོང་འདི་གཉིས་འདི་དམིགས་བསལ་གྱི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ཐུན་མོང་གི་ཐོག་ནས་གོ་སྒྲིག་ཞུ་ཐུབ་ཡོད་པ་གཅིག་དང་། འདི་ནང་བཞིན་ད་ལན་ཟབ་སྦྱོང་འདི་དང་དུས་ཚོད་མཉམ་དུ་ཟེར་ནས་མི་འདུག། འདི་ཡང་ད་ལྟ་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཏ་རིག་ཚེས་14་ཉིན་མོ་སང་ཉིན་ཉིན་མོ་དེ་ལ་ཨ་ནི་ཕྱི་རྒྱལ་ནས་དེབ་སྐྱེལ་ཚོགས་པ་གི་དངུལ་ལེན་ཕྱོགས་དང་འབྲེལ་བའི་གི་ཁྲིམས་འཆར་ལ་ངོ་སྤྲོད་དང་ཟབ་སྦྱོང་། འདི་ནང་བཞིན་གྱི་ཚེས་17་ཉིན་མོ་དེ་ལ་ཉེ་བའི་ཆར་སྤྱི་ཟླ་10་པའི་གི་ཚེས་20་ཉིན་རྒྱ་གར་གཞུང་གི་ཐོག་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་ཞེས་བྱས་ནས་ད་ཨིན་ཇི་ནང་ལ་ཡིན་ན། The Tibetan Rehabilitation Policy 2014་ཞེས་པ་དེ་གསལ་བསྒྲགས་དང་གཏན་འབེབས་གནང་བ། ད་ཡིན་ནའི་སྲིད་བྱུས་གཏན་འབེབས་བྱུང་བ་དེ་ཧང་སང་ཡག་གི་ང་ཚོ་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཅིག་དང་བཀའ་དྲིན་ཆེན་པོ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་སྲིད་བྱུས་གང་འདྲ་ཅིག་ཡིན་པ་ཡིན་ནའི་འདི་གས་དེ་ཡང་དངོས་སུ་ལག་བསྟར་བྱེད་མཁན་དང་ཁེ་ཕན་སྒྲུབ་མཁན་འདི་གས་དེ་གི་མགོ་ཚོས་པ་ཅིག་དང་ལྷག་པར་དུ་ས་གནས་ས་ཐོག་ལ་ཡིན་ནའི་མཐུན་རྐྱེན་འདི་གས་དེ་དང་འབྲེལ་བ་ཡོད་པའི་ཐོག་ནས་འགན་འཁྱེར་རྗེས་མི་མང་ལ་མཐུན་རྐྱེན་གནང་མཁན་འདི་གས་དེ་གི་ཡིན་ནའི་གསལ་པོ་ཅིག་རྟོགས་ཐུབ་དགོས་ཡ་དེ་རང་བཞིན་ཆགས་བསྡད་ཀྱི་ཡོད་ཙང་ད་ལན་ཚེས་17་ཉིན་མོ་དེ་ལ་རྒྱ་གར་དབུས་ནང་སྲིད་གཞིས་ཆགས་ལས་ཁུངས་ཀྱི་སྡེ་ཚན་གྱི་ཐོག་ནས་ཨ་ནི་སྲིད་བྱུས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་ཚོགས་འདུ་ཚོགས་བརྡ་ཕེབས་པ་ནང་བཞིན་བྱས་རྗེས་ནི་ང་ཚོ་བཅར་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད། ཟབ་སྦྱོང་མུ་མཐུད་སང་ཉིན་བར་ཚོགས་གནང་གི་ཡོད་པ་རེད། ཨུ་རུ་སུ་རྒྱལ་ས་མོ་སི་ཀོར་ཨུ་རུ་སུའི་ཚན་རིག་སློབ་གཉེར་བསྟི་གནས་ཁང་གི་ཡན་ལག་ཨེ་ཤི་ཡའི་ཤེས་ཡོན་སློབ་གཉེར་ཁང་གི་གོ་སྒྲིག་འོག་ཚེས་པ་12་གཟའ་ལྷག་པའི་ཉིན་མོར་བོད་དང་ཨུ་རུ་སུ། སོག་པོ། རྒྱ་གར་བར་གྱི་ཆོས་དང་ལོ་རྒྱུས་ཐོག་གི་འབྲེལ་བའི་སྐོར་ལ་ཚོགས་འདུ་ཞིག་བསྡུ་སྐོང་གནང་འདུག། ཚོགས་འདུ་གོ་སྒྲིག་གཙོ་བཞེས་གནང་མཁན་ཌོག་ཊར་ཊ་ཊི་ཡ་ན་ཤོ་མན་རེད་འདུག། ཁོང་གིས་ཚོགས་འདུ་དེ་བཞིན་ཕྱི་ལོ་2014་ལོ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་ལྟར། ཚོགས་འདུ་དེ་ཡང་གོ་སྒྲིག་གནང་བ་ཞིག་ཡིན་ཅེས་གསུངས་འདུག། ཚོགས་འདུ་དབུ་འབྱེད་ཨེ་ཤི་ཡའི་ཤེས་ཡོན་སློབ་གཉེར་ཁང་གི་ངེས་སྟོན་པ་གཞོན་པས་གནང་ཡོད་པ་རེད། ལྷན་ཚོགས་འདི་འདྲ་མོ་སི་ཀོར་ཐེངས་དང་པོ་སྐོང་ཚོགས་གནང་བ་ཞིག་རེད་འདུག་ལ། ཚོགས་འདུའི་ཐོག་སོག་པོའི་ཁལ་མུག་གི་ནང་པའི་གཙོ་འཛིན་ཏེ་ལོ་རིན་པོ་ཆེ་མཆོག་གིས་ཨུ་རུ་སུའི་དམར་པོའི་རིང་ལུགས་ཡོལ་ཟིན་པའི་རྗེས་སུ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་བུ་རི་ཡ་དང་ཁལ་མུག་ཐུ་བ་བཅས་སོག་པོའི་ནང་པའི་དབར་ འབྲེལ་བ་བྱུང་སྟངས་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཨུ་རུ་སུའི་སྐུ་ཚབ་དོན་གཅོད་ངག་དབང་རབ་རྒྱས་ལགས་ཀྱིས། དུས་རབས་17ནས་21བར་གྱི་བོད་དང་ཨུ་རུ་སུའི་འབྲེལ་ལམ་སྐོར་དང་འབྲེལ། ཡུལ་གཉིས་བར་གྱི་ཆོས་དང་རིག་གཞུང་། ཆབ་སྲིད་གནད་དོན། ལོ་རྒྱུས་བཅས་ཀྱི་ཐོག་ལ་དཔྱད་ཞིབ་གནང་བ་ཞིག་སྙན་འབུལ་ཞུས་གནང་ཡོད་པ་རེད། དེ་ག་ནང་བཞིན་སྐུ་མགྲོན་གཞན་ཁག་ཅིག་གིས་བོད་དང་སོག་པོའི་རིག་གཞུང་དར་ཁྱབ་སྐོར་དང་། ནང་ཆོས་དང་ཚན་རིག་སྐོར། གོང་ས་མཆོག་དང་མཇལ་འཕྲད། བོད་དང་རྒྱ་ནག་སོ་སོའི་ནང་ནང་ཆོས་དར་ཚུལ་སོགས་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད་གནང་འདུག་ཁ་སང་ཚེས་པ་13ཉིན་ལྡེ་ར་ལྡུན་ཁུལ་དུ་རྟེན་གཞི་བྱས་པའི་རཱཇ་པུར་དཔལ་ས་སྐྱའི་ཆོས་སྒར་དབུ་བརྙེས་ནས་ལོ་ངོ་50ཧྲིལ་པོ་འཁོར་བའི་རྗེས་དྲན་རྟེན་འབྲེལ་དགའ་སྟོན་གནང་འདུག་པ་དང་། མཛད་སྒོར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དེ་བཞིན་སྤྱི་འཐུས་གཞན་ཁག་ཅིག་སོགས་ཕེབས་བཞུགས་གནང་ཡོད་པ་རེད། མཛད་སྒོར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དཔལ་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཐོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་སྒྲོག་སྦྱང་གནང་འདུག་པ་དང་། དེ་བཞིན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཀྱང་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དབུ་བཞུགས་ཐོག་ཆོས་སྒར་དབུ་བརྙེས་པའི་50དུས་དྲན་དེ་བཞིན་ཚེས་པ་13དང་14བཅས་ཉིན་གྲངས་གཉིས་ཀྱི་རིང་སྲུང་བརྩི་གནང་ཡོད་པ་རེད། ཡང་ཟླ་བ་འདིའི་ཕྱི་ཚེས་10ཉིན་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་མངའ་ཁུལ་མོན་རྟ་དབང་དུ་རྒྱ་གར་དང་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་བོད་དོན་རྒྱབ་སྐྱོར་གྱི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་སྐུ་ཞབས་ཨེན་ཁེ་ཊི་ཀ་དང་རྒྱ་གར་གྲོས་ཚོགས་འོག་མའི་ཚོགས་མི་ཟུར་པ་སྐུ་ཞབས་ཨར་ཀེ་ཁི་རི་མེ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས། ལྡི་ལི་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་འགན་འཛིན་སོགས་ལྷན་ཞུགས་གནང་འདུག་སྐབས་དེར་སྐུ་ཞབས་ཁི་རི་མེ་ལགས་ཀྱིས་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ནང་ཐག་གཅོད་གནང་བའི་འབྲུ་དོན་ལྟར། བོད་མི་སྐྱབས་བཅོལ་བ་ཚོ་ཡི་སྲུང་སྐྱོབ་དང་ཐོབ་ཐང་ལ་ས་གནས་ཡུལ་མི་ཚོས་འགན་ལེན་ཆ་ཚང་འཁུར་དགོས་པ་དང་། རྡོག་རྩ་ཆིག་སྒྲིལ་ཐོག་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་འདུག་ཡང་ད་རིང་འཛམ་གླིང་གཅིན་སྙི་ཉིན་མོ་འཁེལ་ཡོད་པ་རེད། ཉིན་མོ་འདི་དང་བསྟུན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་མཆོག་གིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བ་བརྒྱུད། ན་ཚ་འདི་བཞིན་བོད་མིའི་སྤྱི་ཚོགས་ནང་མི་ཉུང་བ་ཞིག་ཐོན་བཞིན་པ་སོང་ཙང་ཚང་མས་སྔོན་ཚུད་ནས་བརྟག་དཔྱད་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། དེ་བཞིན་དུ་སྤྱི་ཚོགས་ནང་ན་ཚ་འདིའི་ཐོག་ལ་སློབ་གསོ་དང་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་ཡང་གསུངས་འདུག་ཡང་ད་རིང་བྱིས་པའི་དུས་ཆེན་ཉིན་མོ་ཡང་འཁེལ་ཡོད་པ་རེད། འཛམ་གླིང་རྒྱལ་ཁབ་ཕལ་ཆེ་བའི་ནང་སྲུང་བརྩིའི་དུས་ཚོད་རྣམ་པ་འདྲ་མིན་ཞིག་ཡོད་ཀྱང་ཚང་མས་སྲུང་བརྩི་གནང་བཞིན་པའི་དུས་ཆེན་ཞིག་ཡིན་པ་རེད། རྒྱ་གར་ནང་ཡིན་ན་ལོ་ལྟར་ཕྱི་ཟླ་11པའི་ཚེས་པ་14ཉིན་སྲུང་བརྩི་གནང་གི་ཡོད་པ་རེད། དེ་ཡང་གཙོ་བོ་རྒྱ་གར་གྱི་སྲིད་བློན་དང་པོ་ནེ་རུ་མཆོག་དུས་རྒྱུན་ནས་ཕྲུ་གུ་ཚོར་ཧ་ཅང་གི་བྱམས་བརྩེ་གནང་མཁན་ཞིག་ཡིན་པར་བརྟེན། རྒྱ་གར་ནང་ཁོང་གི་འཁྲུངས་སྐར་དེ་བྱིས་པའི་དུས་ཆེན་དུ་བརྩིས་གནང་སྟེ་སྲུང་བརྩི་ཞུ་གནང་གི་ཡོད་པ་རེད། དེ་ཉིན་དགེ་རྒན་ཚོས་ཕྲུ་གུ་ཚོར་སྤྲོ་སྣང་ཡོང་བའི་ཆེད་དུ་འཁྲབ་སྟོན་གནང་བ་དང་སྤྲོ་སྐྱིད་གཏོང་བ་སོགས་གནང་སྲོལ་ཡོད་པ་རེད། དེ་ནས་གཟའ་འཁོར་འདིའི་ནང་ཐོན་པའི་བོད་ཕྱི་ནང་གཉིས་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུར། ཉེ་ཆར་ཕྱི་ཚེས་7ཉིན་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་ལོ་19དང་20བཅས་ཡིན་པའི་དགེ་འདུན་པ་བློ་བཟང་བསྟན་པ་དང་། དགེ་འདུན་པ་བློ་བཟང་རྒྱལ་མཚན་གཉིས་ལ་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། རྒྱལ་ཁབ་ལ་ངོ་ལོག་གི་བྱ་སྤྱོད་སྤེལ་བའི་ཉེས་འཛུགས་བཀལ་ཏེ་ལོ་2དང་3སོ་སོས་བཙོན་འཇུག་གི་ཁྲིམས་ཐག་བཅད་ཅིང་། ཁྲིམས་ཐག་གཅོད་སྐབས་ནང་མི་ཚོར་ཁྲིམས་རྩོད་པ་གླ་རྒྱུའི་གོ་སྐབས་སྤྲད་མེད་པ་རེད་འདུག་དགེ་འདུན་པ་ཁོང་གཉིས་ཀྱིས་ད་ལོའི་ཕྱི་ཟླ་4པའི་ཚེས་26དང་2བཅས་ཉིན་སོ་སོར་བོད་ཀྱི་རྒྱལ་དར་ལག་བྲིས་རེ་དང་གོང་ས་མཆོག་གི་སྐུ་པར་བཟུང་ནས་བོད་ལ་རང་དབང་དགོས་པ་དང་། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས་པའི་འབོད་ཚིག་སྒྲོག་བཞིན་གོམ་བགྲོད་གནང་སྐབས་ཉེན་རྟོག་པས་བཙན་ཁྲིད་བྱས་ཏེ་མནར་གཅོད་སྣ་ཚོགས་བཏང་ཡོད་པ་རེད། ཡང་འདི་ལོའི་ཕྱི་ཟླ་10པའི་ཚེས་པ་4ཉིན་ཏྲེ་ཧོར་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་ལག་ཏུ་བོད་དོན་བརྗོད་ཚིག་འཁོད་པའི་རས་དར་ཆེན་པོ་ཞིག་འཁྱེར་ཏེ། སྐད་འབོད་ཁྲོམ་སྐོར་བྱེད་སྐབས་འཛིན་བཟུང་བྱས་པའི་པ་སངས་དབང་ཕྱུག་ཟེར་བ། ཉེ་ཆར་ཕྱི་ཚེས་3ཉིན་བཙོན་གྲོལ་བཏང་བའི་གནས་ཚུལ་ཞིག་ཐོན་ཡོད་པ་རེད། རང་ལོ་37ཙམ་ཡིན་པ་པ་སངས་དབང་ཕྱུག་གམ་མིང་གཞན་ལ་དངོས་གྲུབ་ཞུ་བ་ཁོང་དཀར་མཛེས་ཕྱོགས་ཀྱི་ཚོང་པ་ཆེ་གྲས་ཤིག་ཡིན་འདུག་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་ཆར་ཕྱི་ཟླ་10པའི་ཚེས་པ་30ཉིན་མོར་གྲོང་ཁྱེར་ཀེབ་ཊའུན་ནང་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་གསར་པ་ཕེབས་པ་ཚོར་བོད་ནང་གི་གནས་སྟངས་ངོ་སྤྲོད་ཞུ་རྒྱུའི་ཚོགས་འདུ་ཞིག་བསྡུ་སྐོང་གནང་འདུག་ལྷན་ཚོགས་སྐབས་དོན་གཅོད་སྣང་ས་ཆོས་སྒྲོན་ལགས་ཀྱིས་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་ཨིན་ཁ་ཐ་རང་དབང་ཚོགས་པའི་ཚོགས་གཙོ་དང་། འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་ནང་གི་རང་ལུས་མེར་སྲེག་མཚོན་པའི་ཛ་དྲག་གི་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ཁག་དེ་བཞིན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། བོད་མིའི་སྒྲིག་འཛུགས་གཉིས་ནས་བོད་ཀྱི་དཀའ་རྙོག་གཉིས་སྨན་དབུ་མའི་ལམ་བརྒྱུད་འབྲེལ་མོལ་གྱི་ལམ་ནས་སེལ་ཐབས་གནང་བཞིན་པའི་སྐོར་བཅས་ཞིབ་ཕྲ་ངོ་སྤྲོད་གནང་ཞིང་། བོད་མིའི་སྒྲིག་འཛུགས་ཀྱིས་ཕྱོགས་སྒྲིག་ཞུས་པའི་དབུ་མའི་ལམ་གྱི་སྲིད་བྱུས་སྐོར་གྱི་ཡིག་ཆ་ཁག་འགྲེམས་སྤེལ་ཞུས་གནང་ཡོད་པ་རེད། གསུམ་བཅུ་དུས་དྲན་ཐེངས་56པའི་ཐོག་ཡོ་རོབ་ཁུལ་གྱི་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ནང་དབང་བསྒྱུར་བྱས་པར་ཞི་བའི་གོམ་བགྲོད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུ་ཡིན་འདུག་ ཉེ་ཆར་ཕྱི་ཚེས་9ཉིན་མོར་ཧྥ་རན་སི་རྒྱལ་ས་པེ་རིས་ནང་ཡོ་རོབ་སྤྱི་མཐུན་ཚོགས་པ་ཡོངས་ཀྱི་ཚོགས་གཙོ་སོགས་འདུ་འཛོམས་ཀྱིས་ལས་འགུལ་གོ་སྒྲིག་དང་འབྲེལ་ཚོགས་མི་བསྐོ་གཞག་དང་འགྲོ་གྲོན་མ་དངུལ་སོགས་ཀྱི་སྐོར་ལ་གོ་བསྡུར་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཤེས་ཡོན་སྲིད་བྱུས་ལག་བསྟར་བྱ་ཡུལ་སློབ་གྲྭ་ཁག་དང་སློབ་གྲྭ་གཞན་དབར་གྱི་སློབ་མའི་སྦྱངས་འབྲས་གཤིབ་བསྡུར་དང་། གྲུབ་འབྲས་ལ་ཉམས་ཞིབ་གནང་མཁན་གྱི་ཁྱད་མཁས་ཚོགས་མི་རྣམ་པ་བཞུགས་སྒར་རྡ་རམ་ས་ལར་བསྡུ་སྐོང་གནང་སྟེ། རྟོག་ཞིབ་ལས་རིམ་དང་འབྲེལ་གོ་བསྡུར་སྦྱང་བཤད་གནང་རྗེས་སམ་བྷོ་ཊ་བོད་སློབ་དང་དབུས་བོད་སློབ་འཛིན་ཚོགས། བོད་ཁྱིམ་ཁག་གཉིས་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ལ་གཟིགས་སྐོར་ལས་རིམ་འགོ་འཛུགས་གནང་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་འདིའི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་རྣམས། tibet.net་དང་བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། སྨན་རྩིས་ཁང་གི་ལེ་ཚན་དེ་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐབས་དེའི་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ནི་ཕྱི་ཚེས་15། 16། 18། 20་བཅས་བཟང་བ་ཡོད། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་ཏེ་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནང་གི་བཏོན་པ་ཡིན་ན་འདིས་ཉེས་པ་ཞི་བ་བྱེད་ཀྱི་ཡོད། བོད་རྒྱལ་ལོ་2141་བོད་ཟླ་9པའི་ཚེས་23་ཕྱི་མ་དང་སྤྱི་ཟླ་11་ཚེས་15་རེས་གཟའ་སྤེན་པ་འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་འཛུགས་པ། རྒྱན་ཆ་ཉོ་བ། འགྲུལ་བཞུད་བྱེད་པ། ཚོང་རྒྱག་པ། གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་རྒྱུ་སོགས་ལ་བཟང་བ་ཡོད། ལོ་རྟགས་གླང་ཡིན་མཁན་རྣམས་ལ་ལམ་འགྲོ་ཆེ་བ་ཡོད། ཉིན་དེའི་འཛེམ་བྱ་གཙོ་བོ་ནི་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་ཐོག་མ་ནང་ནས་ཕྱི་ལ་ཁྲིད་མི་རུང་བའི་འཛེམ་པ་གནང་དགོས། བོད་རྒྱལ་ལོ་2141་བོད་ཟླ་9པའི་ཚེས་24་དང་སྤྱི་ཟླ་11་ཚེས་16་རེས་གཟའ་ཉི་མ་འབྱུང་འཕྲོད་མེ་གཉིས། ཚེས་ཆ་བཟང་བས་དེ་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་རླུང་རྟ་དར་ལྕོག་འཛུགས་པ། ཚོང་རྒྱག་པ། གཡང་སྒྲུབ་བམ་གཡང་འགུགས་གནང་བ། དཔོན་རིགས་བསྐོ་བཞག་གནང་བ། ལྷ་གསོལ་དང་རབ་ཏུ་བྱུང་བ་སོགས་ལ་བཟང་བ་ཡོད། ཁྱད་པར་རྒྱ་རིགས་དང་དཔོན་པོའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། ལོ་རྟགས་འབྲུག་ཡིན་མཁན་རྣམས་ལ་རླུང་རྟ་མཐོ་བ་དང་། འོན་ཀྱང་འདི་ཉིན་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རིགས་རྣམས་ཕྱིར་འགྱངས་གནང་ན་བཟང་བ་ཡོད། ཐུགས་རྗེ་ཆེ།